ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ཤེས་ཡོན་དང་གཞོན་སྐྱེས་ཀྱི་ལེ་ཚན་ནང་། ཁྱིམ་ཚང་དང་སྤྱི་ཚོགས་ནང་ལ་ཞི་འཇམ་དང་བདེ་འཇགས་ཡོང་ཆེད། གཅིག་ཕན་གཅིག་གྲོགས་ཀྱི་བསམ་བློ་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་སྤྱི་ཚོགས་རིག་གནས་ཀྱི་ཆེད་ལས་པ་ཚོས་ངོས་འཛིན་གནང་གི་ཡོད་པ་ལྟར། གནད་དོན་དེ་ཚོ་དང་འབྲེལ་ནས་ཨ་མི་རི་ཀའི་མེ་རི་ལན་ཌི་གཙུག་ལག་སློབ་གཉེར་ཁང་དུ་ཁྱིམ་ཚང་དཀའ་ངལ་སྐོར་གྱི་གནད་དོན་ཐོག་སློབ་གཉེར་གནང་བཞིན་པ་བསྟན་འཛིན་དཔལ་འབར་ལགས་དང་ལྷན་དུ་ནོར་བདེ་སྒྲོལ་མ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནོར་བདེ་ཡིན། ད་རིང་ང་ཚོའི་ལས་རིམ་འདིའི་ནང་བསྟན་འཛིན་དཔལ་འབར་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་དཔལ་འབར་ལགས་ད་ལྟ་མེ་རི་ལན་གཙུག་ལག་སློབ་གཉེར་ཁང་ནང་ནང་མི་ཡང་ན་བཟའ་ཚང་འབྲེལ་ལམ་གོང་འཕེལ་ཐོག་ལ་སློབ་སྦྱོང་གནང་བཞིན་པ་རེད། དེ་སྔོན་ཁོ་རང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནང་སེམས་ཁམས་རིག་པ་དང་སྤྱི་ཚོགས་རིག་པའི་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་གནང་ཡོད་པ་རེད། ཉེ་བའི་གཙུག་ལག་རབ་འབྱམས་པ་སློབ་ཐོན་སོན་པའི་རྗེས་ཁོ་རང་རྒྱ་གར་ལྷོ་ཕྱོགས་བོད་པའི་གཞིས་ཆགས་མོན་གྷོ་འདོད་རྒུ་གླིང་ནང་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་དགོན་པའི་སྒོམ་སྒྲུབ་བསྟི་གནས་ཁང་ནང་ལ་གྲྭ་པ་1000་ལྷག་ལ་ཀླད་པའི་དབང་རྩའི་ཚན་རིག་དང་སེམས་ཁམས་རིག་པའི་ཐོག་སློབ་ཁྲིད་གནང་ཡོད་པ་མ་ཟད། ཨ་ནི་ལོ་ཙཱ་བ་ཡང་གནང་བཞག་ཨ་ནི་བསྟན་འཛིན་དཔལ་འབར་ལགས། དང་པོ་དེ་བཟའ་ཚང་འབྲེལ་ལམ་གོང་འཕེལ་ཐོག་སློབ་སྦྱོང་གནང་དགོས་དོན་དང་འདི་ག་རེ་ཡིན་པ་བྱས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕོ་མོའི་འབྲེལ་བ་དེ་ག་འདྲས་ཞུ་མིན་སྐོར་ལ་འགྲེལ་བཤད་ཞིག་སྐྱོན་རོགས་གནང་། ལགས། ད་འདི་སྤྱིར་བཏང་ངེད་ཀྱི་སློབ་སྦྱོང་དེ་གདམ་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་ཡིན་ལབ་ན། སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལམ་སྟོན་དང་སློབ་སྟོན་དང་དེ་འདྲའི་གི་སློབ་སྦྱོང་ལ་ནང་ལོགས་ལ་རིགས་མང་པོ་ཅིག་ཡོད་རེད། རིགས་ཁ་ཤས་ལ་ད་ལྟ་མདུན་ལམ་སྤུ་གུའི་གི་མདུན་ལམ་དང་ཅིག་མ་འོངས་པའི་ལས་ཀ་དང་སློབ་སྦྱོང་རང་གི་ཆེད་དུ་སློབ་སྟོན་བྱེད་བསྡད་མཁན་རིགས་ཅིག་ཡོད་རེད། ཆེད་ལས་གཅིག་ཨ་ནི་གཅིག་དེ་ད་ངེད་ཀྱི་ད་ལྟ་ཆེད་ལས་དེ་རེད། བཟའ་ཚང་དང་ཨ་ནི་འདི་མ་ཡིན་པའི་ནང་མི་གི་དཀའ་ངལ་དང་དེ་འདྲས་ལ་གདོང་ལེན་བྱེད་སྟངས་བསླབ་སྟངས། ཡང་དཀའ་ངལ་མེད་སྐྱོ་དེ་ཚོ་ལ་ཡང་ཅིག་ཡར་རྒྱས་བཏང་སྟངས་བཏང་ལུགས་ག་འདྲས་ཡོད་མེད་དེ་འདྲས་སྐོར་སློབ་སྟོན་བྱས། དེ་ཡང་ཆེད་ལས་གཅིག་རེད། ཡང་ཆེད་ལས་གཅིག་དེ་ལ་ཡང་སེམས་ཁམས་ཀྱི་དཀའ་ངལ་དེ་དང་ཅིག་སེམས་ཁམས་ཀྱི་ན་ཚ་དེ་ཚོ་རང་གི་ཆེད་དུ་ལ་སློབ་སྟོན་གྱི་ཡང་ཆེད་ལས་སློབ་སྦྱོང་ཁག་ཁག་ཅིག་ཡོད་རེད། ད་ངེད་ཀྱི་དང་པོ་སློབ་སྦྱོང་དེ་བདམས་དུས་སྤྱིར་བཏང་ག་ཚོད་རེད། སློབ་གྲྭ་དང་ཅིག་ཆེད་ལས་དེ་འདྲ་མི་འདྲ་ཆ་ཚང་ངེད་ཀྱི་མང་པོ་ཅིག་ལ་སློབ་གྲྭ་དེ་དེ་བྱས་ཡིན་པ་བདམས་པ་ཡིན། ཡིན་པ་ཡིན་ནའི་མཐའ་མའི་མཐའ་སྡོམ་དེ་ལ་ད་སློབ་གྲྭ་ག་བ་ལ་འགྲོ་དགོས་ཡོད་མེད་ཐག་གཅོད་བྱས་ཏེ་གཙོ་བོ་གཞི་བཞག་ཡ་དེ་ངེད་ཀྱི་དགོས་མཁོ་ལ་ཅིག་ལྟ་ཡིན། ག་ཅི་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་ཅིག་བཟའ་ཚང་དང་ཅིག་དགའ་བོ་དང་ནང་མི་དང་དེ་འདྲའི་རང་གི་ཆེད་ལས་ཀྱི་སློབ་སྟོན་དང་སློབ་སྦྱོང་བྱས་ད་ལྟ་བར་དུ་ངེད་ཀྱི་གོ་ཐོས་ལ་བཅས་མེད་རེད་བ། བྱས་ཙང་ད་ངེད་ཀྱིས་ད་ཕལ་ཆེར་འདི་ག་ལ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ནི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་ཤུགས་རྐྱེན་བཟོས་མ་ཡོང་དེ་འདྲས་ཅིག་བསམ་སོང་། བྱས་ཙང་ཅིག་སློབ་སྦྱོང་དེ་གཙོ་བོ་གདམ་དགོས་ཡ་ད་ག་རང་ཡིན། ད་ང་རང་ཚོ་ནང་སྤྱི་ཚོགས་ནང་ལོགས་ལ་དེ་གི་གནས་སྟངས་ད་ཅིག་བཟའ་ཚང་དང་ནང་མི་དང་དེ་འདྲའི་གནས་སྟངས་སྐད་ཆ་བཤད་པ་ཡིན་ན་ཅིག་ད་སྤྱི་ཚོགས་ཚང་མ་འགྲོ་ལེགས་པའི་ཆ་ཡོད་རེད། ཡང་ཞན་པའི་ཆ་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་ང་ད་ལྟ་སློབ་སྦྱོང་བྱེད་རྒྱུ་དེ་གི་ངའི་ཤུགས་རྐྱེན་གཙོ་བོ་བཟོ་ཡ་དེ་ག་རེ་བསམ་གྱི་འདུག་ལབ་ན། དེའི་སྐོར་ལ་གོ་རྟོགས་ཅིག་འཕེལ་ཐུབ་པ་ཡིན་ན་ད་ཁོ་ཕན་མ་ཐོགས་ན་ཡང་ཅིག་གནོད་སྐྱེལ་གྱི་མ་རེད་བསམ་བསམ་འདྲ་བོ་ཅིག་ད་ངེད་ཀྱི་བསམ་བློ་འོ་དེ་འདྲ་བོ་ཅིག་ཡོད་ད་གཙོ་བོ། དེ་འདྲ་ཡིན་ན་ང་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལ་ཐེ་ར་པི་དང་ཀའུན་སི་ལིང་འགྲོ་རེད་ལབ་དུས་ང་ཚོ་སྤྱི་ཚོགས་ནང་ལ་ལྟ་སྟངས་ད་མ་ལེགས་པ་འདྲ་བོ་བྱས་མ་བདེ་བ་འདྲ་བོ་ཞིག་འདུག་དེའི་གནས་སྟངས་འདི་ད་འགྱུར་བ་བཏང་ཡ་དང་མིའི་གི་བསམ་བློ་བཏང་སྟངས་འགྱུར་བ་བཏང་ཡ་ལ་ཨ་ནི་ག་འདྲའི་འདྲ་བོ་བྱས་ནས་ལག་ལེན་སྒང་ལ་འཁེལ་གྱི་ཡོད། ལགས་འོང་། ད་དེ་ངས་སྔོན་ལ་ཞུ་བ་ཞིག་སོང་། ད་དེ་ང་རང་ཚོ་སྤྱི་ཚོགས་ནང་སྤྱིར་བཏང་ཅིག་ལམ་སྟོན་དང་སློབ་སྟོན་དང་དེ་འདྲས་ད་ཀའུན་སི་ལིང་ཐེ་ར་པི་ལབ་དུས་སྐབས་སུ་དེའི་སྐོར་ལ་གོ་རྟོགས་ཞུ་མེད་དུས་མང་པོ་ཅིག་གི་བསམ་བློ་བཏང་སྟངས་བཏང་ཕྱོགས་དེ་ལ་ཨོ་ད་དེ་བེད་སེམས་དཀའ་ངལ་ཞུ་ཛ་དྲག་པོ་ཡོད་མཁན་དེ་ཚོ་གི་ཆེད་དུ་མ་ཞིག་མ་ཡིན་པ་འདྲ་བོ་ཅིག་དེ་འདྲས་ཀྱི་གོ་རྟོགས་ལ་ཅིག་བསམ་བློ་ནང་དེ་འདྲས་འདྲ་བོ་ཅིག་སླེབས་བསྡད་འདུག་བ། ད་དངོས་གནས་གནས་ཚུལ་ལ་དེ་འདྲས་རང་ཆགས་ཀྱི་ཡོད་མ་རེད། ཐེ་ར་པི་ཀའུན་སི་ལིང་ལབ་དུས་ཅིག་སློབ་སྟོན་དང་ང་རང་ཚོ་སློབ་གསོ་དང་ཅིག་འདི་ཚང་མ་ག་རེ་རེད་ལབ་པ་ཡིན་ན་ཅིག་མི་སོ་སོ་ལ་རག་ལུས་ཀྱི་ཡོད་རེད། ནང་མི་དང་སྒེར་འདྲ་མི་འདྲ་ཡོད་རེད། ད་ཁ་ཤས་ཡང་སྤུ་གུ་རང་གི་འཚར་ལོངས་དང་འབྲེལ་བའི་དཀའ་ངལ་དེ་འདྲ་ལ་སླེབས་མཁན་ཡོད་རེད། ཁ་ཤས་ཡང་བཟའ་ཚང་ནང་མཐུན་མ་མཐུན་དེ་འདྲའི་ཡོང་གི་རེད། ཡིན་པ་ཡིན་ན་མང་པོ་ཅིག་ག་རེ་གི་ཆེད་དུ་སླེབས་ཀྱི་རེད། དཀའ་ངལ་ཡོད་རང་གི་རྐྱེན་པས་ཡོང་གི་ཡོད་མ་རེད། ཁ་ཤས་ག་འདྲ་རེད། ད་མི་ཉམས་གོང་འཕེལ། ད་ ནང་མིའི་གནས་སྟངས་ཡག་ཐག་ཆོད། སོ་སོ་གནས་སྟངས་ཡག་ཐག་ཆོད་ཚང་མ་ཡོད་པ་ཡིན་ན་ཡང་སོ་སོ་ལ་ཅིག་ཡར་རྒྱས་བཏང་མཁན་འགྲོ་ཡས་ཀྱི་ཡང་གནས་ཚུལ་ཁག་ཅིག་ཡོད་རེད་བ། རིགས་ཅིག་དེ་འདྲའི་སྒང་ལ་ཅིག་ལས་ཀ་བྱེད་ཡས་ཆེད་དུ་ལ་ཡང་ཁོང་ཚོ་སླེབས་མཁན་མང་པོ་ཅིག་དེ་སླེབས་དགོས། ད་འདུག་བྱས་ནས་གང་ལྟར་དཀའ་ངལ་དཔེ་ཛ་དྲག་པོ་ཡོད་པ་ཙམ་གྱིས་སློབ་སྟོན་བྱེད་ག་སླེབས་དགོས་ཡ་དེ་ཁྱབ་པ་ཡོད་རེད་ཡོད་མ་རེད། ད་མང་པོ་ཅིག་གིས་མི་ཉག་ངས་སྔོན་ལ་ཞུ་བ་ཞིག་སོང་། མི་ཉག་སྔོན་པས་ད་དཀའ་ངལ་མེད་རྒྱུ་ཡིན་པ་ཡིན་ན་ད་ལྟ་སོ་སོ་ག་ཡོད་པ་དེ་དེ་ལས་ལྷག་ཡར་རྒྱས་བཏང་ཡ་དེ་འདྲའི་གི་ཆེད་དུ་སླེབས་མཁན་ཡོད་རེད། ཁ་ཤས་ཡང་ཅིག་ག་སོགས་རེད། སོ་སོའི་གི་འདི་ལྟ་བུ་ཅིག་རེད། ང་རང་ཚོ་ནམ་རྒྱུན་ལམ་སྟོན་ལབ་དུས་སྐབས་སུ་སོ་སོའི་གི་བསམ་བློ་བཏང་སྟངས་བཏང་ཕྱོགས་ཅིག་ཡོད་རེད། ཡིན་པ་ཡིན་ན་མི་གི་རྩ་ནས་ཡང་ཨ་ལས་ད་ཁོས་གི་ངའི་གི་དཀའ་ངལ་ཡིན་པ་ཡིན་ན་རེད། ངའི་གི་བསམ་བློ་བཏང་སྟངས་ལ་ཡང་ལངས་ཕྱོགས་འགྲོ་དང་ལྟ་སྟངས་ཁ་ཁ་འདུག་པས། ད་སོ་སོ་གི་ཡང་དམིགས་བསལ་གྱི་ཡང་བསམ་བློ་གསར་བ་དེ་འདྲའི་སླེབས་འདུག་པས། དེ་འདྲའི་གི་ཆེད་དུ་ཡང་སླེབས་མཁན་མང་པོ་ཡོད། གང་ལྟར་འདུག་བྱས་ནས་ད་མང་པོ་ཅིག་ཡོད་རེད། ལགས། བསྟན་འཛིན་དཔལ་མོ་ལགས། ཁྱེད་རང་ད་ལྟ་ད་ཕྱི་རྒྱལ་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་ཁྱེད་རང་གི་རྒྱབ་ལྗོངས་དེ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱས། ཨ་ནི་འདི་མ་ཚད་ད་ལྟ་ཀླད་པའི་དབང་རྩ་ཚན་རིག་དང་དེའི་ཐོག་ལ་ཁྱེད་རང་གིས་སློབ་ཁྲིད་གནང་ཤག་དེ་འདྲ་ཡིན་དུས་ཕྱི་རྒྱལ་སྤྱི་ཚོགས་ནང་ལོགས་ལ་ཐེ་ར་པི་ལམ་སྟོན་ཕོ་མོ་འབྲེལ་བ་ནང་མི་འབྲེལ་བ་ཨ་ནི་སོ་སོའི་སྒེར་གྱི་འཚོ་བ་ཡིན་ནའི་རེད། སྒེར་གྱི་བསམ་བློ་བཏང་སྟངས་འདི་ཚོ་ཡར་རྒྱས་བཏང་ཡ་ལ་ཕྱི་རྒྱལ་རྩ་ནས་སྦྱང་ཡ་དང་ཨ་ནི་བོད་པའི་སྤྱི་ཚོགས་ཀྱི་རྒྱབ་ལྗོངས་ཡོད་པ་འབྲེལ་བ་ག་འདྲ་རུ་བཟོ་ཐུབ་འདུག་རེད་རེད། ལགས་འོང་། འདི་དངོས་གནས་སྐད་ཆ་ག་སོགས་རེད། ད་དྲི་བ་གལ་ཆེན་པོ་ཞིག་ཆགས་འདུག་ག་ཅི་ལབ་ན་ང་རང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་དང་ང་རང་ཚོ་སྤྱི་ཚོགས་དེ་རིག་གཞུང་གི་ཆ་ནས་ཡིན་ན་རེད། ཆོས་ཕྱོགས་ཀྱི་ཆ་ནས་ཡིན་པ་ནས་ཁྱད་པར་མང་པོ་ཡོད་རེད་བ། བྱས་ཙང་ད་ངའི་གི་གཙོ་བོ་ཁེ་ཕན་འདྲ་བོ་ཞིག་སློབ་སྦྱོང་འདི་གི་བརྒྱུད་ནས་ག་རེ་མཐོང་གི་འདུག་ལབ་ན། ད་ང་ཚོའི་སློབ་སྦྱོང་འདྲ་བོ་ཅིག་ཡིན་པ་ཡིན་ན། ངའི་གི་དམིགས་བསལ་ངའི་གི་ད་ལྟ་སློབ་སྦྱོང་བྱེད་ཡས་དེ་གི་ཁེ་བཟང་ག་ཡོད་རེད། འདི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ལ་ཇུས་གཏོགས་བྱས་ཡོད་རེད། སོ་སོ་ཅིག་མི་སྒེར་མི་གཅིག་གི་ག་སོགས་རེད། སེམས་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་སློབ་སྟོན་བྱས་ཡོད་རེད། ནང་མི་ལ་སློབ་སྟོན་བྱས་ཡོད་རེད། ཅིག་ཕོ་མོ་བཟའ་ཚང་གི་འབྲེལ་བ་དེ་འདྲའི་གི་དཀའ་ངལ་ལ་འབྲེལ་བ་བྱས་ཡོད་རེད། ཨ་ནི་སྤུ་གུ་གི་ཡང་འཚར་ལོངས་ལ་འབྲེལ་བ་བྱས་ཡོད་རེད། ད་ངེད་ཀྱི་ད་གཙོ་བོ་ཁེ་ཕན་གཙོ་བོ་དེ་ག་རེ་མཐོང་གི་འདུག་ལབ་ན། སྤུ་གུ་གི་འཚར་ལོངས་ལབ་དེ་ལ་ཡང་རང་བཞིན་གྱི་ཅིག་ང་རང་ཚོ་གཟུགས་པོའི་འཚར་ལོངས། ཀླད་པའི་འཚར་ལོངས། འདི་ལ་རིག་གཞུང་དང་མི་འབྲེལ་བའི་ཅིག་དགོས་མཁོ་ཚང་བའི་མང་པོ་ཅིག་འདི་ཡོངས་གྲགས་རེད། ད་བོད་པ་ལ་ཡོད་མ་རེད། ཨིན་ཇི་ལ་ཡོད་མ་རེད། རྒྱ་ལ་ཡོད་མ་རེད། ད་གང་ལྟར་འདུག་བྱས་ནས་ཚང་མ་ནང་ལོགས་ལ་ཁྱབ་བསྡད་ཀྱི་ཅིག་དགོས་མཁོ་མང་པོ་ཅིག་ཡོད་རེད། ཨ་ནི་མཉམ་དུ་ལ་ག་སོགས་རེད། ཡང་ནང་མི་གི་ཡང་དེ་ཚོ་གི་དགོས་མཁོ་དེ་ཚོ་ཏག་ཏག་སྤྲད་ཐུབ་ཡས་ཀྱི་ཆེད་དུ་ལ་ཆ་རྐྱེན་འདྲ་བོ་ཅིག་མང་པོ་ཅིག་ཚང་དགོས་རེད། དེ་ཚོ་ཆ་རྐྱེན་དེ་ཚོ་ག་རེ་རེད། ཡང་རིག་གཞུང་དང་འབྲེལ་བ་ཞིག་ཡོད་མ་རེད། ད་འདུག་བྱས་ནས་ད་ངེད་ཀྱི་གཙོ་བོ་ཁེ་ཕན་མཐོང་ཡ་དེ་ག་རེ་འདུག་ཞུ་བ་ཡིན་ན། འབྲེལ་མཐུད་ཀྱི་ཅིག་ཕར་ཚུར་འབྲེལ་ལམ་གྱི་བརྒྱུད་ནས་སྐད་ཆ་བཤད་སྟངས་དང་། སྤུ་གུའི་འཚར་ལོངས་ལ་ཡང་དགོས་མཁོ་མང་པོ་ཅིག་ཡོད་ཡ་གི་དེ་ཚོ་གི་གོ་རྟོགས་དང་། གང་ལྟར་འདི་ཚང་མ་ང་རང་ཚོ་བོད་པ་ལ་ཡོང་ཐུབ་པ་ཡིན་ན། ད་ལྟ་ང་རང་ཚོ་པའི་སྤྱི་ཚོགས་དེ། ང་ཚོ་སྤྱི་ཚོགས་དེ་དམིགས་བསལ་གྱི་ངེད་ཀྱི་ཡར་རྒྱས་མགྱོགས་པོ་ཞེ་པོ་ཅིག་འགྲོ་གི་ཡོད་མཐོང་གི་འདུག་ཨ་ནི་བྱས་ཙང་ད་ཡར་རྒྱས་དེ་འདྲའི་མགྱོགས་པོ་ཅིག་འགྲོ་བསྡད་པའི་གནས་སྐབས་ལ་ང་ཚོ་གོ་སྐབས་དེ་འཇུས་ནས་ད་དུང་གི་ཡར་རྒྱས་དེ་ཤུགས་ཆེ་རུ་བཏང་ཐུབ་ཡས། ཨ་ནི་ཅིག་ག་སོགས་རེད། དེ་འདྲའི་གི་ཁྱད་པར་ཅིག་བཟོ་ཐུབ་རེད་བསམ་གི་འདུག་ད་སློབ་སྦྱོང་དེ་གི་བརྒྱུད་ནས་དེ་འདྲའི་གནས་སྟངས་དང་། ད་ངས་ཀྱི་འདི་སྔ་གོང་ལ་ཞུས་པ་གོ་རྟོགས་མང་པོ་ཅིག་བྱུང་བ་ཡིན་ན། ང་རང་ཚོ་བོད་པ་དེ་ཚོ་ལ། འདི་གི་དངོས་གནས་ང་རང་ཚོ་རྗེས་མ་སྤུ་གུ་དེ་ཚོ་གི་འཚར་ལོངས་བྱས། ད་མདུན་ལམ་དང་དེ་གང་ཚང་ལ་ངས་དངོས་གནས་ཤུགས་རྐྱེན་ཡག་པོ་ཅིག་བཟོ་ཐུབ་ཀྱི་རེད་འགྲོ་བསམ་གྱི་འདུག་ཁྱེད་རང་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱེད་འདུག་ཨ། དེ་བྱེད་དུས་ང་ཚོ་འཚར་ལོངས་བྱེད་དུས་ཙམ་པ་རང་ལས་གཞན་གཅེས་ལ་འཛིན་གྱི་ཡོད་རེད་བ། རྩ་བ་འཛིན། དེ་བྱེད་དུས་ཙམ་པ་ད་ལྟ་ཁྱེད་རང་གི་བཟའ་ཚང་འབྲེལ་བའི་ཐེ་ར་པི་དང་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ལྟ་དུས་ཙམ་པ་ང་ཚོ་ཚང་མ་ཕར་ཚུར་གཅིག་ལས་གཅིག་ལ་བརྟེན་བསྡད་ཡོད་རེད་བ། དེའི་གི་ལྟ་བ་བསམ་བློ་འཁྱེར་སྟངས་ཀྱི་རྨང་གཞི་དེ་གི་ཁྱེད་རང་གི་བེད་སྤྱོད་ག་འདྲ་ཡོད་ན། ང་ཚོ་ཨིན་ཊར་བིའུ་མ་བྱེད་སྔོན་ལ་ཁྱེད་རང་མཉམ་དུ་མ་བྱེད་སྔོན་ང་གཉིས་གྲོས་བསྡུར་བྱེད་དུས་ཙམ་པ་དེ་ང་ཚོར་བ་ཞིག་སླེབས་སོང་། ནང་པའི་ལྟ་བ་རྟེན་འབྱུང་ལབ་ཡ་དེ་ཨ་ནི་ཁྱེད་རང་གི་བསམ་བློ་བཏང་སྟངས་ནང་ལ་དུས་རྒྱུན་དུ་ལག་ལེན་བསྟར་ཡ་ཤུགས་ཆེན་པོ་གནང་གི་ཡོད་འགྲོ་གསུངས་སོང་། དེ་ངོ་སྤྲོད་གནང་རོགས་གནང་དང་། རེད་རེད། དངོས་གནས་ང་རང་ཚོ་རིག་གཞུང་བྱས། ང་རང་ཚོ་ནང་པའི་ཆོས་དང་རིག་གཞུང་ནང་ལོགས་ལ་སྤྱིར་བཏང་ལྟ་བ་རྟེན་འབྱུང་རང་ལས་གཞན་གཅེས་དེ་འདྲ་གི་ལྟ་བ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། ཅིག་ཚང་མ་གིས་ཧ་གོ་གི་རེད། ཨ་ནི་བེད་སྤྱོད་ད་བཏང་དང་བཏང་མུས་ཅིག་རེད་བ། ད་ངེད་ཀྱི་སློབ་སྦྱོང་དེ་ནང་ལ་ཡིན་པ་ཡིན་ན་འདི་གི་ལྟ་བ་རྟེན་འབྱུང་ལབ་ཡ་དང་དེ་གཅིག་ཕན་གཅིག་གྲོགས་འདི་སྔོན་ལ་ཁྱེད་རང་གིས་ཞུས་སོང་། ད་འདི་ཚང་མ་ཡོད་རེད། དེ་འདྲའི་གི་ལྟ་བ་ཡོད་པ་མ་ཟད་པས་ད་ང་རང་ཚོ་གི་སློབ་སྦྱོང་ནང་ལ་དཔེ་རྩ་བ་འདྲ་བོ་ཅིག་ག་སོགས་རེད། སྙིང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡོད་ན་མེད་ན་ཅིག་ད་ཡིན་པ་ཡིན་ན་ཅིག་ང་རང་ཚོ་སློབ་སྦྱོང་ནང་ལོགས་ལ་ཡང་ཅིག་ ཐ་སྙད་བེད་སྤྱོད་བཏང་ཡ་དེ་ཡང་རྟེན་འབྱུང་དང་དེ་འདྲའི་གི་སྐད་ཆ་བཤད་ཀྱི་མ་རེད་ལ། ཡིན་པ་ཡིན་ན་ད་ང་རང་ཚོར་སྣང་ད་སོ་སོ་སྒེར་གྱི་ཚོར་སྣང་ག་རེ་བྱུང་ལབ་དུས། ད་ངས་ང་རང་དེ་སློབ་སྦྱོང་འདི་བྱས་འགོ་བཙུགས་ནས་བྱས་ནས་ང་རང་གི་ནང་ཆོས་ཉམས་ལེན་ཁོ་རང་ལ་དཔེ་ཤུགས་རྐྱེན་འདྲ་བོ་ཅིག་དཔེ་ཞེ་པོ་སྤྲད་མཁན་འདྲ་བོ་ཅིག་བྱས་སོང་ལ། ག་ཅི་ལབ་ན་སློབ་སྦྱོང་ཁོ་རང་ནང་ལོགས་ལ་ང་རང་ཚོ་རྟེན་འབྱུང་གི་ལྟ་བ་དེ་དཔེ་ད་སྔོན་ལ་ཞུ་བ་ཞིག་སོང་ད་ཡོད་ན་མེད་ན་ཅིག་ཆགས་འདུག་ག་དུས་ཡིན་པ་ཡིན་ན་ཡང་ང་རང་ཚོ་རྟེན་འབྱུང་གི་བསམ་བློ་དེ་ཞུ་བཏང་ད། སྔོན་ལ་ཞུ་བ་ཞིག་སོང་ད་ཐ་སྙད་ད་ག་རང་བེད་སྤྱོད་བཏང་གི་མ་རེད་དེ། ད་དོན་དག་དེ་ད་ག་རང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོའི་སློབ་སྦྱོང་ནང་ཡིན་པ་ཡིན་ན། Intersectionality ལབ་ཡ་འདྲ་བོ་དང་ཨ་ནི་གང་ལྟར་དེ་ཐ་སྙད་བེད་སྤྱོད་བཏང་སྟངས་མང་པོ་ཅིག་ཡོད་རེད་རོ། ཡིན་པ་ཡིན་ན་ད་དོན་ངོ་ཐོག་ལ་རྟེན་འབྱུང་གི་སྐད་ཆ་དེ་རང་ཆགས་བསྡད་ཡོད་རེད། ད་མི་གི་མི་གཅིག་ཡིན་པ་ཡིན་ན་བསམ་བློ་བཏང་སྟངས་བཏང་ཕྱོགས་དེ་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ལ་བརྟེན་བསྡད་ཡོད་རེད། སོ་སོའི་ཕ་མའི་གི་ཁོར་ཡུག་ག་འདྲས་བསྐྲུན་ཡོད་མེད་སྤུ་གུ་དེ་ལ། སློབ་གྲྭ་དང་གཅིག་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཁོར་ཡུག་ག་འདྲས་ཅིག་ཡོད་མེད། འདི་མ་ཟད་སྤུ་གུ་སོ་སོ་ལ་སོ་སོ་སྒེར་གྱི་ཡང་ཉམས་མྱོང་མང་པོ་ཅིག་ཡོད་རེད་ཅིག་གཞན་དང་མི་འདྲ་བ། ད་གང་ལྟར་འདི་ཚང་མ་ཆ་ཚང་ཅིག་ཡར་བསྡོམས་ཡོང་དུས། ཨ་ནི་འདི་གི་བརྒྱུད་ནས་མི་གི་བསམ་བློ་བཏང་སྟངས་བཏང་ཕྱོགས་ཡིན་པ་ན་རེད། དཀའ་ངལ་དེ་ཚོ་ཡང་སླེབས་སྟངས་སླེབས་ལུགས་ཡིན་ན་རེད། ཨ་ནི་དཀའ་ངལ་དེ་ལ་ཡང་གདོང་ལེན་བྱེད་སྟངས་ཀྱི་ཐབས་ཤེས་དེ་གས་འདྲ་མི་འདྲ་བྱས་ཏེ། ཁ་ཤས་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་རང་བཞིན་གྱི་ཡང་གོམས་གཤིས་འཕྲོད་བསྟེན་ལ་མ་ཕན་མཁན་གྱི་གོམས་གཤིས་མང་པོ་ཅིག་བསྟེན་བསྡད་མཁན་ཡོད་རེད། ཁ་ཤས་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་པ་ཡིན་ན་ཡང་འདི་ལ་གདོང་ལེན་བྱེད་སྟངས་ཡག་པོ་ཅིག་ཡོད་རེད། ཐབས་ལམ་འདྲ་མི་འདྲ། ད་གང་ལྟར་འདུག་བྱས་ནས་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ལ་བརྟེན་ནས་མི་གི་བསམ་བློ་བཏང་སྟངས་བཏང་ཕྱོགས་དེ་སླེབས་ཡོང་གི་རེད། དཀའ་ངལ་འཕྲད་སྟངས་འཕྲད་ལུགས་དེ་ཆ་ཚང་སླེབས་ཡོང་གི་རེད། ཨ་ནི་གདོང་ལེན་བྱེད་སྟངས་ཀྱི་ཐབས་ཤེས་དེ་ག་འདྲ་མི་འདྲ་སླེབས་ཡོང་གི་རེད། ད་གང་ལྟར་འདུག་བྱས་ནས་ད་ལྟ་བ་རྟེན་འབྱུང་ལ་དེ་འབྲེལ་བ་ཆགས་སྟངས་དང་ང་ཚོ་བསམ་བློ་བཏང་སྟངས་དེ་འོ་དེ་རེད། མི་གི་དཀའ་ངལ་ཅིག་བཤད་ཡོང་དུས་ཨ་ཙི་ད་ཁོས་གི་ནང་མི་གི་གནས་སྟངས་ག་འདྲས་ཆགས་འདུག་སྔོན་མ་ཁོ་ཆུང་ཆུང་ཡིན་དུས་སྐབས་སུ་ཕ་མའི་གི་སློབ་གསོ་རྒྱབ་སྟངས་ག་འདྲས་བྱུང་ཤག་སྤྱི་ཚོགས་ཀྱི་ཁོ་ལ་སློབ་གསོ་རྒྱབ་སྟངས་ག་འདྲས་བྱུང་ཤག་ཁོ་རང་སྒེར་གྱི་དེ་དཀའ་ངལ་འདྲ་མི་འདྲ་བྱུང་འདུག་བས། འཚར་ལོངས་ལ་དཀའ་ངལ་འདུག་བས། གང་ལྟར་འདུག་བྱས་ནས་ང་ཚོ་མི་གཅིག་གི་དཀའ་ངལ་ཉན་པ་ཡིན་ན་རེད། ཅིག་གྲོས་བསྡུར་ཅིག་བྱེད་པ་ཡིན་ན་རེད། གནས་ཚུལ་ག་འདྲས་ཡིན་ན་གང་ལྟར་ང་ཚོ་འདི་ཚང་མ་ག་དུས་ན་རྒྱབ་ལྗོངས་ལ་ག་དུས་ན་བསམ་བློ་བཏང་སྟངས་བསྡད་ཡོད་རེད། ད་སློབ་སྦྱོང་འདི་ན། ད་ལྟ་ཁྱེད་རང་སློབ་སྦྱོང་གནང་བཞིན་པ་རེད། ཨ་ནི་མ་འོངས་པ་ཕྱག་ལས་གནང་གི་རེད་བ། ཕྱི་རྒྱལ་སྤྱི་ཚོགས་ནང་ལ་གནང་ཡ་རྩིས་ཀྱི་ཡོད་ན། ཡང་བོད་པ་རང་གི་སྤྱི་ཚོགས་ནང་ལ་མར་ཕབ་ནས་གནང་ཡ་གི་འཆར་གཞི་ཡོད་ན་ག་འདྲས་ཡིན་ན། ལགས་འོང་། ད་འདི་འཆར་གཞི་ད་ང་གཉིས་ཀ་ཡོད། ག་ཅི་ལབ་ན་ད་ང་རང་ཚོ་སློབ་སྦྱོང་འདི་ཚར་ནས་ད་སྒེར་གྱི་ད་ཡང་ང་རང་ལ་ཅིག་ཚང་དགོས་ཡ་མང་པོ་ཅིག་ཡོད་རེད་བ། ད་འདི་ནང་ཡོད་ན་མེད་ན་ཅིག་ཡང་ག་རེ་ཆགས་བསྡད་ཡོད་ལབ་དུས་ང་ཚོ་ཅིག་སློབ་སྦྱོང་འདི་ཚར་ནས་ཡང་ཉམས་གསོ་གི་ལས་ཀ་བྱེད་དགོས་ཡ་དང་། ད་འདི་ཆེད་ལས་པའི་སྤུས་དག་པོ་ཆགས་པ་ལ་མ་མཐའ་ལ་ལོ་50ཅིག་ཉམས་མྱོང་དགོས་རེད། ད་འདི་ཡིན་དུས་ད་འདི་གི་ཆེད་དུ་ད་ལས་ཀ་ག་པར་ལས་དགོས་ཡིན་ན་འདི་འཚོལ་སློང་བྱེད་དགོས་རེད་བ། ཡིན་པ་ཡིན་ནའི་ད་ཕུགས་ལ་ང་འཆར་གཞི་དངོས་གནས་ད་ལྟ་ནས་ད་སྒྲིག་དང་སྒྲིག་བཞིན་པ་ཡིན། ག་ཅི་ལབ་ན་སློབ་སྦྱོང་འདི་ང་ག་ཚོད་མང་ང་བྱེད་པ་ཡིན་ན་འདི་གམ་ཞིག་ང་རང་སྤྱི་ཚོགས་ནང་ཨོ་ད་འདི་དངོས་གནས་ང་ཚོ་སྤྱི་ཚོགས་ལ་ཕན་ས་རེད། ག་ཅི་ལབ་ན་དེ་ཚོ་གི་སྐོར་ལ་སྐད་ཆ་བཤད་མཁན་མི་འདུག་ཟེར་ན། ང་ག་དུས་ན་ང་རང་ད་ཉི་མ་རྟག་པར་སློབ་སྦྱོང་བྱེད་དུས་སྐབས་སུ་འདི་ཚོར་བ་དེ་ག་དུས་ན་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཨོ་ད་འདི་སྐོར་ལ་ཅིག་གོ་རྟོགས་སྤེལ་ཐུབ་ན་དཔེ་ཡག་པོ་འདུག་ཕན་ཐོགས་ས་རེད། ཕ་མ་དེ་ཚོ་ལ་ཕན་ཐོགས་ས་རེད། སྤུ་གུ་ལ་ཕན་ཐོགས་ས་རེད། སློབ་ཕྲུག་ད་ལྟ་འཚར་ལོངས་བྱེད་བཞིན་པ་དེ་ཚོ་ལ་ཕན་ས་རེད། ཅིག་བཟའ་ཟླ་གསར་བ་ཡིན་ན་རེད། དགའ་བོ་གསར་བ་ཡིན་པ་ཡིན་ན་དེ་ཚོ་གི་འབྲེལ་ལམ་དང་སྐད་ཆ་བཤད་སྟངས་དེ་ཚོ་ལ་ཕན་ས་རེད་ཟེར། གང་ལྟར་འདུག་བཞིན་ག་དུས་ན་ང་རང་བསམ་བློ་བཏང་དེ་བྱས་ཙང་ཕུགས་ལ་ངེད་ཀྱི་གཙོ་བོ་ད་ལམ་སྟོན་བྱེད་ཡ་དེ་མུ་མཐུད་ནས་ངེད་ཀྱི་ད་ང་རང་སོ་སོའི་མི་ཚེ་ནང་ཅིག་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་ད་དེ་བོད་པ་ཡིན་ན་རེད། ཨིན་ཇི་ཡིན་ན་རེད། ཡིན་པ་ཡིན་ན་ད་སྤྱི་ཚོགས་གཅིག་ལ་བསམ་བློ་བཏང་ནས་ངེད་ཀྱི་དམིགས་ཡུལ་དེ་གཙོ་བོ་ད་གོ་རྟོགས་དང་སློབ་གསོ་ཅིག་སློབ་སྦྱོང་རང་གི་བརྒྱུད་ནས་ཅིག་ད་བརྙན་ཐུང་དེ་འདྲ་བཟོས་པ་ཡིན་ན་རེད། ད་དེ་དཔེར་ན་དེ་འདྲ་གི་བཅར་འདྲི་འདྲ་བོ་བྱས་ཡིན་ན་རེད། ཨ་ནི་སློབ་གྲྭ་དེ་བ་ལ་ཡང་དགེ་རྒན་དང་ཡང་ན་ང་རང་ཚོ་གཞིས་ཆགས་ཁག་དང་ད་ག་བ་ག་ཚང་ལ་ཅིག་ཕ་མ་དང་མང་པོ་ཅིག་ཡོད་རེད། ད་རྒན་པ་གཞོན་པ་དེ་ཆ་ཚང་ལ་ཅིག་སློབ་སྦྱོང་སྤྲད་དང་ཅིག་དེ་ཚོ་སྐོར་ལ་ཅིག་གཏམ་བཤད་དེ་འདྲ་བྱེད་ཐུབ་ཡས་དང་། ད་གང་ལྟར་འདུག་སེ་བྱས་ནས་ངེད་ཀྱི་གོ་རྟོགས་སྤེལ་གྱི་འཆར་གཞི་འདྲ་བོ་ཅིག་ཀླད་པ་ནང་ཡོད། ད་དྲ་རྒྱ་བརྒྱུད་ནས་དང་ད་གཙོ་བོ་ད་དྲ་རྒྱ་ཆགས་ཀྱི་འདུག་ད་ངེད་ཀྱི་འཆར་གཞི་ནང་ལོགས་ལ་ཡིན་པ་ཡིན་ན་ད་ངས་གཞུང་འབྲེལ་གྱི་ཚོགས་པ་ཁག་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་རེད། ད་མང་པོ་ཅིག་ལ་ངེད་ཀྱི་འབྲེལ་བ་བྱེད་ཡས་ཀྱི་འཆར་གཞི་ཅིག་ ད་ག་ལེ་ག་ལེ་ད་འགྲིག་དང་འགྲིག་བཞིན་པ་ཡིན། བཟའ་ཟླ་འབྲེལ་བ་དང་ཕོ་མོའི་འབྲེལ་བ་དང་སྤྱི་ཚོགས་འབྲེལ་ལམ་སྐོར་ལ་དེ་འདྲ་བོད་པ་རང་སློབ་སྦྱོང་བྱེད་མཁན་ཁྱེད་རང་མི་ཤེས་ངས་གོ་མ་མྱོང་ར། ཨ་ནི་ཁྱེད་རང་དཔེ་དམིགས་བསལ་བྱས་མ་འདྲ་རེད་ཤག་ད་ཡིན་ནའི་ཕྱི་རྒྱལ་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཁྱེད་རང་སློབ་སྦྱོང་གནང་དུས་ཙམ་པ་ཁོ་ཚོའི་གི་ནང་མིའི་འབྲེལ་བ་བྱེད་སྟངས་དང་བོད་པའི་ཕྲུ་གུ་མང་པོ་ཅིག་རྒྱ་གར་ལ་འཚར་ལོངས་བྱས། གཏན་འཇགས་སློབ་གྲྭ་རེད། བོད་ཁྱིམ་སློབ་གྲྭ་རེད། དེ་འདྲའི་ནང་འཚར་ལོངས་བྱས་ར་ཕ་མ་མཉམ་དུ་འབྲེལ་བ་བྱས་ནས་སླེབས་ཡོད་མ་རེད་བ། ཕྲུ་གུ་གི་འཚར་ལོངས་ལ་ཨ་ནི་ཕ་མ་བརྟན་པོ་མེད་ན་དཀའ་ལས་ཁག་པོ་ཡོད་བ་དང་ཨ་ནི་ཁྱིམ་ཚང་ད་གིན་ཁྱེད་རང་གོང་དུ་ཞུས་ནས་ཁྱིམ་ཚང་སློབ་གསོ་སྤྲད་མཁན་དང་དགེ་རྒན་དང་ཨ་ནི་གྲོགས་པོ་གྲོགས་མོ་དེ་འདྲས་ཚང་མ་ལ་ལྟོས་བསྡད་ཡོད་རེད་གསུངས་སོང་། དེ་བྱེད་དུས་ཙམ་པ་ཁྱེད་རང་གིས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱེད་དུས་ཙམ་པ་ཕྲུ་གུ་དེ་ལ་སློབ་སྟོན་བྱེད་སྟངས་དང་ཕྱི་རྒྱལ་སྤྱི་ཚོགས་ནང་ལོགས་ཕ་མ་ཁ་བྲལ་ནས་སློབ་སྟོན་བྱེད་སྟངས་དང་འདི་ཚོ་བར་ལ་ལམ་སྟོན་བྱེད་སྟངས་ཁྱད་པར་འདྲ་བོ་ཡོད་ན་ག་འདྲས་ག་འདྲས་ར་ཞུས་ན་ད་གཅིག་ནས་རིག་གཞུང་མ་འདྲ་རོ། དེ་ལ་སློབ་སྟོན་གནང་སྟངས་ག་འདྲས་ར་ཞུས་ན། ལའོ་ལའོ་ལའོ། འདི་དངོས་གནས་ལའོ་འདི་སྔོན་ལ་དྲི་བ་འདི་ཕུལ་བ་ཞུས་སོང་། ད་འདི་དྲི་བ་དེ་དངོས་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ག་ཅི་ནས་ང་རང་ཚོ་དེ་སྡེ་བ་གི་ནུབ་ཕྱོགས་ཀྱི་སློབ་སྦྱོང་ཡིན་པ་ཡིན་ན་གཙོ་བོ་ད་ནུབ་ཕྱོགས་ཀྱི་རིག་གཞུང་དང་ནུབ་ཕྱོགས་ཀྱི་ནང་མི་གི་གནས་སྟངས་དང་དེ་ཚོ་གི་གཞི་བཟུང་ལ་ཆ་བཞག་ནས་སློབ་སྦྱོང་གི་ཅིག་ཉམས་ཞིབ་ཡིན་པ་ཡིན་ན་རེད། སློབ་གསོ་ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱས་ན་མང་པོ་ཅིག་ཤུགས་རྐྱེན་སྤྲད་དེ་ནུབ་ཕྱོགས་རང་གི་རིག་གཞུང་ལ་བརྟེན་ནས་བཟོས་བཞག་རྒྱུ་ཅིག་ཡིན་དུས་ཁ་ཐུག་འདི་བེད་སྤྱོད་བཏང་བཞག་པ་ཡིན་ན་ཡང་འདི་ང་རང་ཚོ་སློབ་སྟོན་བྱས་ཏེ་བོད་པ་སྤྱི་ཚོགས་ནང་དཔེར་ན་ཅིག་འོ་ན་དེ་བཤད་དེ་ཚོ་ག་ཚོད་རེད། ཁ་ཐུག་བཤད་བཞག་པ་ཡིན་ན་ཡང་འདི་གི་ཤུགས་རྐྱེན་ག་ཚོད་སྤྲད་མ་སྤྲད་དེ་ཐེ་ཚོམ་འདྲ་བོ་ཅིག་ཆགས་འགྲོ་གི་རེད། བྱས་ཙང་ག་དུས་ཡིན་ན་ཡང་འདི་སྔོན་ལ་ཞུ་བ་ཞུས་སོང་། ད་དེ་ལ་ཡང་རྟེན་འབྱུང་གི་སྐད་ཆ་དེ་སླེབས་ཡོང་གི་རེད། རིག་གཞུང་གི་ཁྱད་པར་གཞི་བཟུང་ལ་ཨ་ནི་སློབ་གསོ་རྒྱག་སྟངས་དེ་ལ་ཡང་ཁྱད་པར་འགྲོ་ཡ་ཡིན་པ་རེད། ཨ་ནི་ད་ང་རང་ཚོ་ད་དབྱིན་ཇི་གི་ད་དཔེར་ན་རིག་གཞུང་འདྲ་བོ་ཅིག་དང་ང་ཚོ་ཁྱད་པར་ཞུ་བ་ཡིན་ན་ང་ཚོ་ཡིན་པ་ཡིན་ན་རང་ལས་གཞན་གཅེས་ཀྱི་ཅིག་སློབ་གསོ་དེ་བྱས། དེ་མ་ཡིན་པའི་ཡང་སྤྱི་ཚོགས་དང་ནང་མི་གི་འབྲེལ་ལམ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ནུབ་ཕྱོགས་སྡེ་བ་ཡིན་ན་ཡང་ནང་མི་གི་འབྲེལ་བ་དེ་ཚོ་ཡོད་ཡ་ཡོད་རེད། ཤུགས་རྐྱེན་ཅིག་ཡོད་རེད། ཡིན་པ་ན་རང་རྐྱ་འཕེར་བ་བྱེད་དགོས། སོ་སོའི་གི་མདུན་ལམ་བསྐྲུན་དགོས། ད་དེ་འདྲའི་རང་རྐྱ་འཕེར་བའི་གི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཡང་དེ་ལ་དཔག་པའི་སློབ་གསོ་རྒྱག་སྟངས་དེ་ལ་ཁྱད་པར་ཅིག་ཤོར་རེད། སྔོན་ལ་ཞུ་བ་ཞིག་སོང་། རིག་གཞུང་ཁ་ཁ་ཡིན་དུས་ཡང་ཅིག་ཞན་པའི་ཆ་ཡིན་པ་ཡིན་ན་རེད། ཨ་ནི་ཅིག་ལེགས་པའི་ཆ་ཡིན་ན་རེད། འདིའི་ཁྱད་པར་ཅིག་ཤོར་རེད། ད་ང་རང་ཚོ་རིག་གཞུང་ནང་ལ་ལེགས་པའི་ཆ་ཅིག་ཡོད་ན་མེད་ན་ག་རེ་ལབ་དུས་ཅིག་སྤྱི་ཚོགས་རང་ནང་ལོགས་ལ་ཅིག་དབྱིན་ཇི་ནང་ཡིན་པ་ཡིན་ན་ད་ང་ཚོ་དེ་social support ལབ་ཡོད་རེད་བ། དེ་སྤྱི་ཚོགས་རང་ནང་ལོགས་ལ་ཅིག་ཕན་ཚུན་ལ་རོགས་པ་བྱས། ད་ང་རང་ཚོ་ཅིག་བསྟི་གནས་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་བསྟི་གནས་ཁང་ནང་ལས་བྱེད་མང་པོ་ཅིག་ལ་ཕར་ཚུར་འབྲེལ་ལམ་བྱེད་སྟངས། ཕར་ཚུར་རོགས་པ་བྱེད་སྟངས། གྲོགས་པོ་གྲོགས་མོ་ནང་ལོགས་རོགས་པ་བྱེད་སྟངས། ནང་མི་ནང་ལོགས་ལ་ཡང་ཕ་མས་སྤུ་གུ་ལ་རོགས་པ་བྱེད་སྟངས། སྤུ་གུས་ཕ་མ་ལ་རོགས་པ་བྱས། གལ་སྲིད་རྒན་པ་ལ་ ང་ཚོ་གསོ་སྐྱོང་བྱས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕ་མ་མཉམ་དུ་འཚར་ལོངས་བྱེད་རྒྱུ་མ་བྱེད་རྒྱུ་སྤུ་གུ་མང་པོ་ཡོད་རེད་བ། དེ་ཚོ་ལ་ལམ་སྟོན་ག་འདྲའི་རེ་ཞིག་གནང་གི་ཡོད་ན། དཔེ་བྱས་ན་ང་ཚོ་སྐྱབས་བཅོལ་བ་ཅིག་རེད། བོད་པ་མང་པོ་སྐྱབས་བཅོལ་བ་ཡོད་རེད། ཨ་ནི་ཕ་མ་ཆུང་དུས་ནས་ཁ་བྲལ། ད་ད་ལྟ་ཕྱི་རྒྱལ་ཁག་ག་ས་ལ་འཐོར་བསྡད་ཡོད་རེད། ཨ་ནི་འདི་ཚོའི་སྤུ་གུ་འདི་ཚོའི་སེམས་ཁམས་དང་འཚོ་བ་དང་མ་འོངས་པ་ཨ་ནི་མི་ཡག་པོ་ཅིག་ཆགས་ཡ་ལ་སྤུས་དག་ཆགས་ཡ་ལ་ཨ་ནི་ལམ་སྟོན་ག་འདྲའི་རོགས་ཞིག་གནང་གི་ཡོད་ན། ད་འོ་དེ་ད་ང་ཚོའི་སློབ་སྦྱོང་དེ་ལ་དྲང་པོ་ཞུ་བ་ཡིན་ན་ཅིག་སྤྱི་ལ་ཁྱབ་པའི་སློབ་སྟོན་བྱས་ཏེ་དེ་ཅ་སིང་པོ་ར་ཡོད་རེད། ག་ཅི་ལབ་ན་སྔོན་ལ་ཞུ་བ་ཞིག་སོང་། ད་སོ་སོའི་གི་ག་ཟེར་དགོས་རེད། གནས་སྟངས་འདྲ་བོ་འདྲ་བོ་ད་ཕ་མ་མེད་མཁན་ཁྱེད་རང་ཞུ་བ་ཞིག་སོང་སྟེ་ཕ་མ་མེད་ནས་བཙན་བྱོལ་རང་ནང་ལ་འཚར་ལོངས་བྱེད་རྒྱུ་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རིགས་གཅིག་ལ་ཡང་དངོས་གནས་སེམས་ཀྱི་དཀའ་ངལ་ཡོད། ཡང་ན་ཅིག་གོམས་གཤིས་ཀྱི་ཆ་ནས་ཡིན་པ་ན་ཅིག་སྐད་ཆ་བཤད་སྟངས་མི་འདྲ་བ། དེ་ནས་ཅིག་ཁ་གསང་དགོས་ཡོད་ན་ཁ་གསང་མི་ཐུབ་ཡ་དེ་འདྲའི་ཡོད་མཁན་རིགས་གཅིག་མང་པོ་ཅིག་ཡོད་རེད། ཨ་ནི་ཡང་རིགས་གཅིག་ལ་ཡང་དཀའ་ངལ་མེད་པ་དེ་འདྲའི་ཡོད་རེད། དཀའ་ངལ་མེད་པ་ཆགས་དགོས་ཡ་དེ་ལ་ཡང་སྔོན་ལ་ཞུ་བ་ཞིག་སོང་། ད་ལྟ་དེ་ཕ་མ་གཅིག་པུ་གི་སྐད་ཆ་དེ་མ་རེད། རོགས་པ་སྤུན་ཀྱག་སྤྱི་ཚོགས་དེ་རང་ཚང་མ་ནང་ལོགས་ལ་ཅིག་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་འཛོམས་ནས་ཨ་ནི་མི་དེ་གི་སྔོན་ལ་ཞུ་བ་ཞིག་སོང་། བསམ་བློ་བཏང་སྟངས་བཏང་ཕྱོགས། དཀའ་ངལ་ལེན་སྟངས་ལེན་ལུགས། དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་འདི་ཚང་མ་ཁྱད་པར་ཡོད་དུས། ད་ངེད་ཀྱི་ད་ཡོངས་གྲགས་འདྲ་བོ་ཅིག་ད་ལྟ་བཤད་དེ་ཅ་སིང་པོ་འདུག་སྟེ། ད་སྤྱིའི་ཆ་ནས་ཅིག་བཤད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་དཀའ་ངལ་ཡོད་ན་མེད་ན་ཅིག་དེ་ངས་ག་རེ་མཐོང་གི་འདུག་ལབ་ན། དཀའ་ངལ་ཡོད་པ་ཡིན་ན་ཁ་མ་གསང་ཡ་བྱོས་ར། ད་སྙིང་རྗེ། མི་ལ་བཤད་པ་ཡིན་ན་ད་མི་དེ་སུན་པོ་ཆགས་ཀྱི་རེད་ལབ་ཡ་བཟོ་འདྲ་བོ་དང་། ད་ངེད་ཀྱི་ཕ་མ་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ལ་བཤད་པ་ཡིན་ན་ཡང་ཁོང་ཚོ་སེམས་ཁྲལ་བྱེད་ཀྱི་རེད་ལབ་འགྲོ་ད། ཡང་ན་མང་པོ་ཅིག་གིས་ཡང་དཀའ་ངལ་སྡུག་རུས་བྱེད་པ། ཨོ་ད་ཁོ་ད་དཀའ་ངལ་ག་རེ་མ་རེད། ད་དཔེ་ང་ཚོ་ཕ་མ་དེ་ཚོ་ད་དཔེ་རྒྱ་འོག་ལ་བཞུགས་མྱངས་རེད། ཡང་ན་དཔེ་ང་རང་ཚོ་དཔེ་བོད་ནས་ཚུར་ག་ཚོད་ག་ཚོད་རེད། ཨ་ནི་བོད་ནས་ཚུར་སླེབས་དུས་ལམ་ལ་དཔེ་དཀའ་ངལ་མང་པོ་ཞིག་འཕྲད་རེད། ད་ཕར་ཚུར་དཀའ་ངལ་སྡུག་རུས་སོ། དཀའ་ངལ་དེ་ཚོ་ཚང་མ་ཆེན་པོ་ཡིན་པ་དེ་བདེན་པ་རེད། ངེད་ཀྱི་དཀའ་ངལ་སྡུག་རུས་དེ་རྙོག་དྲ་ག་བ་ལ་ཆགས་ཀྱི་ལབ་ན། དཀའ་ངལ་ང་ཚོ་གི་སློབ་སྦྱོང་དེ་ཡིན་པ་ཡིན་ན་དཀའ་ངལ་ཆེ་ཆུང་དེ་ལ་བསྡུར་གྱི་མ་རེད། ག་ཅིག་དཀའ་ངལ་ཆེ་ཆུང་བསྡུར་བསྡད་པ་ཡིན་ན་ཅིག་བསྡུར་ཚར་ཡ་ཅིག་ཡོད་མ་རེད། ཡིན་པ་ཡིན་ན་དཀའ་ངལ་གྱི་བརྒྱུད་ནས་འཚོ་བ་དེ་མི་མང་པོ་ཅིག་ལ་གཅིག་པ་ཡོང་བ་ཡིན། ད་དཔེར་ན་ཕ་མ་དང་ཁ་བྲལ་བའི་སྐབས་སུ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་སྐབས་སུ་སེམས་ནང་ལོགས་ལ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ཀྱི་རེད། ཨ་ནི་ཡང་ཁ་ཤས་ལ་ཡང་ཕ་མ་མཉམ་དུ་ཡོད་པ་ཡིན་ན་ཅིག་དཀའ་ངལ་གཞན་པ་དེ་འདྲའི་འཕྲད་པ་ཡིན་ན་དཔེ་ཚོར་བ་ཞེ་པོ་ཤུགས་ཆེན་པོ་སླེབས་སྲིད་པ་རེད། ད་ཁ་ཐུག་བསྡུར་བཞག་པ་ཡིན་ན་ཅིག་ཕ་མ་བྲལ་དཀའ་ངལ་ལབ་ཡ་དེ་ཚོ་ད་དཔེ་དེ་ཚོ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཚོར་བ་དེ་འདྲ་བོ་འདྲ་བོ་ཡོང་སྲིད་པ་རེད། ད་དེ་གི་དུས་ནས་སྡུག་བསྔལ་གྱི་ཚོར་བ་དེ། དེ་བྱེད་དུས་ནང་སེམས་འགྱུར་བ་བཏང་ཡ་ཐབས་ཤེས་བཏང་དགོས་རེད། ལའོ། ད་ནང་སེམས་འགྱུར་བ་ལ་ནི་ད་གཙོ་བོ་དེ་ཚོར་བ་དེ་ལ་ང་ཚོ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། ཕ་མ་གི་སྤུ་གུ་ཡིན་ན་རེད། ཅིག་སྤུ་གུ་དེ་ཚོ་ཕར་ཚུར་གྲོགས་པོ་གྲོགས་མོ་ནང་ལོགས་ལ་ཡིན་པ་ན་རེད། ག་ཅིག་ང་ཚོ་བསླབ་བྱ་རྒྱག་པའི་སྐབས་སུ་མང་པོ་ཅིག་གིས་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་ལབ་ན། ཨ་ཙི་དེ་འདྲ་བསམ་དགོས་ཡ་ཡོད་མ་རེད། དེ་འདྲ་དྲན་དགོས་ཡ་ཡོད་མ་རེད། ད་འགྲིག་འདུག་རེད་ཡ་འགྲིག་འདུག་ལབ། ད་དེ་འདྲ་གི་བསམ་བློ་དེ་ང་ཚོ་ཤུགས་ཆེན་པོ་ཅིག་ཡོད་རེད། ད་འདི་ལ་ལེགས་པའི་ཆ་ཡང་ཡོད་རེད། ཡང་ཞན་པའི་ཆ་ཡང་ཡོད་རེད། དཀའ་ངལ་ཡོད་མཁན་མང་པོ་ཅིག་གིས་སེམས་ཀྱི་དཀའ་ངལ་ཡོད་མཁན་མང་པོ་ཅིག་གིས་ཅིག་གདོང་ལེན་བྱེད་ཐུབ་ཀྱི་ཡོད་པ་དང་འགྲིག་འགྲོ་གི་ཡོད་པ་དང་དེ་འདྲའི་བསམ་བློ་བཏང་དགོས་མེད་པ་དང་དེ་གང་ཟག་ཧ་གོ་གི་རེད་དེ། སྔོན་ལ་ཞུ་བ་ཞིག་སོང་ཚོར་བ་དེ་རང་བཞིན་རེད། ཁོ་རང་སླེབས་ཡོང་གི་རེད། ཚོར་བ་དེ་དཀའ་ངལ་དང་ཡིན་གཅིག་མིན་གཅིག་དཀའ་ངལ་ཆེན་པོ་ཡོད་ན་ཚོར་བ་དཔེ་ཆེ་བ་ཡོད་དགོས་དང་དཀའ་ངལ་ཆུང་ཆུང་ཡོད་ན་ཚོར་བ་ཆུང་ཆུང་ཡོད་དགོས་ཁྱབ་ཀྱི་མ་རེད། ཚོར་བ་དེ་ཆེན་པོ་གང་ལྟར་ག་དུས་ཡང་ཡོང་སྲིད་པ་དེ་རང་བཞིན་རེད། དེ་ཡིན་དུས་སྐབས་སུ་ཚོར་བ་གི་དབང་དུ་འགྲོ་དུས་སྐབས་སུ་དེ་འདྲའི་བསམ་བློ་ག་ཚོད་བཏང་བ་ཡིན་ན་ཡང་ཕན་ཐོགས་ཀྱི་མ་རེད། བྱས་ཙང་ད་ངེད་ཀྱི་ད་སློབ་གསོ་འདྲ་ཅིག་ཡིན་པ་ཡིན་ན་ཕར་ཚུར་ཁ་གསང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁ་གསང་ཡ་དེ་ལས་ལྷག་གལ་སྲིད་དཀའ་ངལ་ཡོད་པ་སོ་སོའི་རོགས་པ་ནང་ལོགས་ཡིན་ན་རེད། སྤུན་ཀྱག་ནང་ཡིན་ན་རེད། སྤུ་གུ་ཡིན་པ་ཡིན་ན་རེད། ཕ་མ་ཡིན་པ་ཡིན་ན་དཀའ་ངལ་མཐོང་དུས་ཡིན་གཅིག་མིན་གཅིག་བསླབ་བྱ་རྒྱག་ལས་ལྷག་ག་རེ་ཟེར་དགོས་རེད། དང་པོའི་གོམ་པ་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་བསླབ་བྱ་མ་རྒྱག་པ་བྱས། ཨ་ནི་ང་ཁྱེད་རང་དཀའ་ངལ་དེ་འདྲའི་འཕྲད་དུས་ང་ཡོད་དང་ར། ཁྱེད་རང་གལ་སྲིད་དཀའ་ངལ་དེ་འདྲ་ གསུངས་དང་། ཁྱེད་རང་གི་དཀའ་ངལ་འཕྲད་པ་ཡིན་ན་ཁ་གསང་ཡ་དེ་གལ་ཆེན་པོ་ཡིན་པ་དང་སྤྱི་ཚོགས་ཀྱི་ཁོར་ཡུག་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་གསུངས་སོང་། ཨ་ནི་དེ་འདྲ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་གྲྭ་པ་ཨ་ནི་མང་པོ་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ལ་གྲྭ་བཙུན་གྱི་གྲངས་འབོར་དེ་མཐོ་བོ་ཡོད་རེད། ཁོང་ཚོའི་ནང་ལོགས་ལ་ཁྱེད་རང་ལོ་3་སློབ་ཁྲིད་གནང་ནས་བཞུགས་ཤག་ཕ་གིའི་ནང་ལོགས་ལ་མི་གཅིག་གི་སེམས་ཁམས་དང་ནང་ཆོས་ཉམས་ལེན་གནང་མཁན་ཡིན་པ་ཅིག་ལ་ཨ་ནི་ཁྱེད་རང་གིས་དེ་འདྲའི་ཐོག་ལ་ཨ་ནི་བགྲོ་གླེང་བྱེད་གོ་སྐབས་རག་སོང་ངས། ལགས་ལགས། དེ་འདྲའི་སྐོར་ལ་བྱུང་སྟེ་ངེད་ཀྱི་ལས་ཀ་ལས་ཡོང་དུས་ཚོར་བ་གཅིག་ཡང་ངས་ག་རེ་བྱེད་ཀྱི་འདུག་ལབ་ན་ང་ཚོ་གྲྭ་བཙུན་རིགས་དེ་ང་ཚོའི་གི་སྤྱི་ཚོགས་དང་རིག་གཞུང་ནང་ལོགས་ལ་ཡང་དཔེ་ད་སེམས་ཁམས་ཀྱི་ཐོག་ནས་འདི་སློབ་སྟོན་ཞུ་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་འདི་ང་རང་ཚོ་ལེགས་པའི་ཆ་ཡང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སློབ་གྲྭ་དེ་ཚོ་ནང་ཡིན་པ་ཡིན་ན་རེད། ཆོས་དགེ་ཡོད་རེད། ད་སྤྱི་ཚོགས་ག་འདྲས་ཅིག་ནང་ཡིན་པ་ཡིན་ན་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ག་འདྲས་ཅིག་ནང་ཡིན་པ་ཡིན་ན་རེད། གྲྭ་བཙུན་འདི་ཡོད་རེད། ཨ་ནི་ཁོང་ཚོ་ལ་ད་ང་ཚོ་སློབ་སྟོན་ཞུ་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། སེམས་ཀྱི་དཀའ་ངལ་ཡོད་དུས་ཚོ་འདུག་ཟེར་དུས་སྐབས་སུ་ག་རེ་ཟེར་དགོས་རེད། ཁོང་ཚོའི་རྩ་ནས་སློབ་སྟོན་ཞུ་ཡ་དེ་ང་ཚོ་མུ་མཐུད་ནས་བྱེད་པ་ཡིན་ན་ཅིག་ཁེ་བཟང་མ་ཞིག་གྱོང་ཡོད་མ་རེད་བསམ་གྱི་འདུག་ར། ད་ང་ཚོའི་གི་སློབ་སྦྱོང་འདི་དམིགས་བསལ་གྱི་ད་ཤུགས་རྐྱེན་བཟོས་ཐུབ་ཡ་དེ་ངས་སྔོན་ལ་ཞུ་བ་ཞིག་སོང་ད་འོ་དེ་རེད། གྲྭ་བཙུན་དེ་ཚོ་དཔེ་ང་ཚོ་ནང་སེམས་ཀྱི་སློབ་གསོ་མང་པོ་ཅིག་རྒྱག་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ང་རང་ཚོ་ག་རེ་ཟེར་དགོས་རེད། མི་ཚང་དང་དགའ་བོ་དང་བཟའ་ཟླ་གི་དཀའ་ངལ་མང་པོ་ཅིག་ང་ཚོའི་ཕར་དཀའ་ངལ་དེ་ཞུས་བདེ་བོ་ཡོད་མ་རེད། ཁོ་ཚོ་ཡིན་པ་ཡིན་ན་གྲྭ་བཙུན་གྱི་མི་ཚེ་ཅིག་སྐྱེལ་བ་ཡིན་ན། འདི་གི་ཡིན་དུས་དེ་ཚོའི་རིགས་ལ་ཉམས་མྱོང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མ་རེད། དེ་ལམ་ཡིན་པ་ན་རེད། ད་འདུག་བྱས་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། འདབ་གཤོག་གཉིས་ལྡན་འདྲ་བོ་ཅིག་གི་ སྤོང་བ་འདྲ་བོ་ཅིག་ཆགས་འདུག་ནང་ཆོས་ཀྱི་བརྒྱུད་ནས་སློབ་སྦྱོང་ཡིན་པ་ན་གྲྭ་བཙུན་གྱི་བརྒྱུད་ནས་སློབ་སྟོན་དེ་བེད་སྤྱོད་བཏང་། ཨ་ནི་ང་རང་ཚོ་དེ་ནུབ་ཕྱོགས་ཀྱི་སློབ་སྦྱོང་ནང་ལོགས་ལ་ཡང་བཟའ་ཚང་གི་འབྲེལ་བ་ཡིན་པ་ན་རེད། དགའ་བོ་དགའ་མོ་ཅིག་འབྲེལ་བ་མང་པོ་ཅིག་ཡོད་རེད། ད་ཕར་ཚུར་སྐད་ཆ་བཤད་པ་ཡིན་ན་རེད། བརྩེ་བ་སྟོན་པ་ཡིན་ན་སྟོན་སྟངས་སྟོན་ལུགས་ལ་ཅིག་དཀའ་ངལ་ཡོད་ད། གང་ལྟར་འདི་ཚང་མ་གི་ཡང་སློབ་སྦྱོང་འདི་གི་སློབ་གསོ་དེ་ཚོ་ལས་ཨ་ནི་མཉམ་དུ་ཚུར་སྤུངས་ནས་ཨ་ནི་དངོས་གནས་ག་ཟེར་དགོས་རེད་ད། བཟའ་ཚང་གི་འབྲེལ་བ་དེ་ཡག་རུ་བཏང་དགོས་དང་ཅིག་དགའ་བོ་དགའ་མོའི་འབྲེལ་བ་ཡག་རུ་བཏང་དགོས། སྤུ་གུ་གི་འཚར་ལོངས་དེ་ཡག་རུ་བཏང་དགོས། གང་ལྟར་འདུག་བྱས་ནས་ད་ཁེ་བཟང་ག་བ་ནས་ཡོད་ན་ངས་ལེན་ཐུབ་ཡས་བྱེད་དགོས་དེ་གལ་ཆེན་པོ་བསམ་གྱི་འདུག་ད་ནུབ་ཕྱོགས་ཀྱི་དེ་སློབ་སྦྱོང་ནས་ཅིག་ཁེ་བཟང་དེ་དེ་རག་ཡོད་ན་དེ་ཡས་ལེན། ག་ཅི་ན་ན་གཙོ་བོའི་དམིགས་ཡུལ་དེ་ག་རེ་ང་རང་ཚོ་སྤྱི་ཚོགས་དེ་ལྷག་ཏག་ཏག་བཟོ་དགོས་ཡས་ཀྱི་ཅིག་དམིགས་ཡུལ་འདྲ་བོ་ཞིག་རེད་བ། འོ་འདི་གི་ཁྱེད་རང་གིས་ཞུ་བ་ཞིག་སོང་ད་གྲྭ་ཚང་ནང་ལས་ཀ་ལས་དུས་དཀའ་ངལ་མ་བཤད་ད་འདི་དངོས་ནས་ངས་ཁ་གསང་ཡ་འདི་ང་རང་ཚོ་སྤྱི་ཚོགས་ནང་ལ་དེ་ཁག་པོ་འདུག་ད་རྒྱུ་མཚན་མང་པོ་ཅིག་ཡོད་ར། ད་ཁ་མ་གསང་ཡ་འདི་ག་རེ་བྱས་ནས་ཁ་གསང་དགོས་མ་རེད་ལ། ཨ་ནི་གྲྭ་བཙུན་ནང་ལོགས་ལ་སེམས་ཀྱི་དཀའ་ངལ་ཡོད་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་དེ་མི་ཚེ་གང་ཚང་ཅིག་ནང་ཆོས་ཀྱི་སློབ་སྦྱོང་བྱེད་དགོས་རེད་དེ། ཅིག་ག་ཟེར་དགོས་རེད། སེམས་ཀྱི་དཀའ་ངལ་ལ་དེ་ལ་ཡང་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད། ད་འདི་སྔོན་ལ་རྟེན་འབྱུང་གི་སྐད་ཆ་དེ་བཤད་རེད། དེ་ལ་གཅིག་པ་གཅིག་རྐྱང་སེམས་དཀའ་ངལ་རིགས་གཅིག་བསམ་བློ་བཏང་སྟངས་གཅིག་པུ་ལ་ཐུག་གི་ཡོད་མ་རེད། མང་པོ་ཅིག་ཡང་ག་རེ་ཀླད་པའི་ནང་ལོགས་ལ་འགྱུར་བ། གཟུགས་པོའི་རྩ་གི་འགྲོ་སྟངས་ལ་འགྱུར་བ་ཡོད་རེད། ཁ་ཤས་རིགས་རྒྱུད་ཀྱི་ཆ་ནས་ཡང་ཤུགས་རྐྱེན་སྤྲད་ཡོད་རེད། གང་ལྟར་འདུག་བྱས་ནས་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ལ་བརྟེན་ནས་སེམས་ཀྱི་དཀའ་ངལ་དེ་ཡོང་སྲིད་པ་རེད། མི་ཚེ་གི་ཉམས་མྱོང་ལ་བརྟེན་ནས་གང་ལྟར་འདུག་བྱས་ནས་གྲྭ་བཙུན་ནང་ལོགས་ལ་སེམས་ཀྱི་དཀའ་ངལ་ཡོད་མཁན་མེད་པ་མ་རེད། མང་པོ་ཡོད་རེད། ཕོན་ཆེན་པོ་ཡོད། དཔེར་ན་ང་ཚོ་སེམས་ནད་ཀྱི་ང་ཚོ་མང་པོ་ཅིག་ཡོད་རེད། ཨིན་ཇི་ནང་ཡིན་ན་སེམས་མུག་ཟེར་ཁ་ལོ། ད་བོད་སྐད་ནང་ཡིན་ན་སེམས་མུག་ཟེར་ལབ། ཨིན་ཇི་ནང་ཡིན་ན་ཌི་པི་རེ་ཤན་ལབ་དེ་བ། མུག་སེམས་སེམས་མུག་ཟེར་གང་ལྟར་དེ་འདྲའི་གྲྭ་པ་ནང་ལ་ཡོད་རེད། བཙུན་མ་ནང་ལོགས་ལ་ཡོད་རེད། ཨ་ནི་ཨེན་ཛའི་ཊི་ལབ་དུས་དངངས་སྐྲག་གི་དེ་འདྲའི་སེམས་ནད་ཡོད་རེད། དེ་ཚོ་གྲྭ་བཙུན་གྱི་དེ་ཚོ་ནང་ལ་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་མང་པོ་ཅིག་གིས་ཡང་ཨོ་ད་ཁོ་ཚོ་ད་དཔེ་མི་ཚེ་གང་ཚང་ཅིག་ག་ཟེར་དགོས་རེད། ནང་ཆོས་ཉམས་མྱོང་ག་ཟེར་དགོས་རེད། ཉམས་ལེན་གནང་མཁན་རེད། ཨ་ནི་དཀའ་ངལ་ཡོང་ཡ་དེ་ཁག་པོ་རེད། དེ་འདྲ་བསམ་བསྡད་མཁན་གྱི་ཡོད་རེད། དེ་འདྲ་མ་རེད། དཀའ་ངལ་སེམས་ཀྱི་དཀའ་ངལ་ལབ་ཡ་དེ་ཁོ་མི་གཅིག་ཡིན་པའི་ཆ་ནས་ང་རང་ཚོ་ལ་རྒྱུ་རྐྱེན་མང་པོ་ཅིག་རང་བཞིན་གྱིས་ཡོངས་གྲགས་རེད། ཚང་མ་ལ་སླེབས་བསྡད་ཡོད་རེད། དཀའ་ངལ་དེ་གའི་ཡོངས་གྲགས་རེད། གྲྭ་བཙུན་ལ་དབྱེ་བ་འབྱེད་དང་ཅིག་མི་སྐྱ་ལ་དབྱེ་བ་འབྱེད་དང་དེ་འདྲ་ཅིག་ཡོད་མ་རེད། ཨ་ནི་ངས་སྔོན་ཞུ་བ་ཞིག་དང་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོའི་གི་གཟུགས་པོའི་གི་གནས་སྟངས། སེམས་ཀྱི་གནས་སྟངས། སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཞིག་ཚང་མ་ཡར་བསྡོམས་ཡོང་དུས་ཨ་ནི་དཀའ་ངལ་དེ་ཚོ་སླེབས་མ་སླེབས་ལ་འདུག་ཐུག་བསྡད་རེད། ལགས་སོ། དྲི་བ་མཐའ་མ་དེ་མ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་དེའི་སྒང་ལ་སློབ་སྦྱོང་གནང་དགོས་ཀྱི་ད་རེ་སྨོན་འདྲ་བོ་དེ། ད་སྤྱིར་བཏང་སེམས་ཁམས་དང་ནང་ཆོས་ལ་ང་ཆུང་ཆུང་ནས་དབྱིངས་འདྲ་བོ་ཞིག་ཡོད། དབྱིངས་སླེབས་དེ་ད་སྤྱིར་བཏང་སློབ་གྲྭ་ལ་ང་ཚོ་ཆོས་དགེ་ཧ་ལས་པ་དངོས་གནས་ཡག་པོ་ཡོད་རེད། འདི་ཡི་བརྒྱུད་ནས་ད་ནང་ཆོས་ལ་དང་པོ་ཆུང་ཆུང་ནས་དབྱིངས་འདྲ་ཆེ་སླེབས། དེ་ཅིག་ང་ཚོ་ཟུར་ལ་དཔེ་ཁྲིད་དེ་འདྲའི་ང་ཚོ་ཆོས་དགེ་རྩ་ནས་འགྲོ། འདུག་བྱས་ནས་ད་སེམས་ཁམས་ལ་སྔོན་ཆུང་ཆུང་ནས་ཅིག་ཀླད་པ་ནང་ལོགས་ལ་དབྱིངས་འདྲ་བོ་ཅིག་ཡོད། ཨ་ནི་འདིའི་མཉམ་དུ་ལ་ཅིག་ད་ཅིག་སེམས་ཁམས་ཀྱི་སྐོར་སློབ་སྦྱོང་བྱས། ཅིག་སྤྱི་ཚོགས་རིག་གནས་སློབ་སྦྱོང་བྱས་ཏེ་གཙོ་བོ་ད་མང་པོ་ཞེ་པོ་ཅིག་ད་བསྡོམས་བཞག་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ང་རང་གི་དབྱིངས་དང་ཅིག་སོ་སོའི་གི་དམིགས་ཡུལ་ལ་འོ་ར། ད་སྤྱི་ཚོགས་ལ་ཅིག་ཕན་ཐོགས་ཡས་ཀྱི་བསམ་བློ་དེ་ང་རང་དཔེ་ད་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་ང་རང་ཡང་སྤྱི་ཚོགས་ལ་ཕན་ཐོགས་རེད་ཞབས་ཕྱི་ཞུ་དགོས་རེད་ལབ་དེ་དཔེ་ང་རང་ཕ་མ་འདྲ་བོ་ཅིག་ཆ་མཚོན་པ་ན་དཔེ་ཁོ་རང་ཚོ་གི་སློབ་གསོ་ང་ལ་ཡོད་ན་མེད་ན་འདྲ་བོ་ཅིག་རེད་ར། འདི་ཡི་བརྒྱུད་ནས་འདི་གི་ཚོར་བ་དེ་ང་རང་ཤུགས་ཆེན་པོ་འདྲ་བོ་ཅིག་ཡོད། བྱས་ཙང་ད་ངེད་ཀྱི་དམིགས་ཡུལ་ཁོ་རང་ཅིག་མཐོ་སློབ་དང་སློབ་སྦྱོང་གི་དམིགས་ཡུལ་དེ་འགྲིག་ཡོང་དུས་སྐབས་སུ། འདི་ཚང་མ་ཡར་བསྡོམས་བཞག་རྒྱུ་རོགས་ཅིག་ཕ་མའི་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་རེད་ད། སོ་སོ་ལ་སེམས་ཁམས་ཀྱི་སྐོར་ལ་ཅིག་ག་ཟེར་དགོས་རེད་དབྱིངས་ཡོད་དུས་སྐབས་སུ་ད་ངེད་ཀྱི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཅིག་དམིགས་ཡུལ་འདི་སེམས་ཁམས་ཀྱི་བརྒྱུད་ནས་ཨ་ནི་ཅིག་ཞབས་ཕྱི་ཞུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ལ་ནི་གང་ལྟར་འདུག་བྱས་ད་ང་རང་བསམ་བློ་བཏང་བསྡད་འདུག་ཟིན། བྱས་ཙང་ད་ཅིག་ཨེམ་རི་དེ་སློབ་གྲྭ་དེ་ཚར་བའི་རྗེས་ལ་ནི་མར་འགྲོ་གྲྭ་ཚང་ལ་ད་ལྟ་ཅིག་དང་བླངས་བྱས་ནས་ཅིག་དབང་རྩ་བསླབ་དགོས་ཡ་འགྲོ་དང་དེ་བོད་གཞུང་ལ་ང་འཕྲོད་བསྟེན་ལ་དང་བླངས་བྱས་ནས་དེ་ཅིག་བསྡད་རེད། གང་ལྟར་འདུག་བྱས་ནས་བསྡད་དགོས་ཡ་ཚང་མ་ག་རེ་ལབ་དུས་ཉམས་མྱོང་དེ་ག་ཚོད་བསགས་པ་ཡིན་ན་དེ་གཞིར་བཟུང་ད་ང་ཚོ་སྤྱི་ཚོགས་ནང་དགོས་མཁོ་ག་རེ་ག་རེ་ཡོད་མེད་དེ་མགོ་ཚོས་ཡོང་གི་འདུག་ལས་ཀ་དེ་ལས་ཡོང་དུས། བྱས་ཙང་ད་མཐའ་མའི་མཐའ་སྡོམ་དེ་ཚོ་ཉམས་མྱོང་དང་དམིགས་ཡུལ་དང་སོ་སོའི་གི་ཕ་མའི་སློབ་གསོ་དང་ཅིག་ནང་ཆོས་ཀྱི་སློབ་གསོ་དང་གང་ལྟར་འདི་ཚང་མ་བསྡོམས་ཡོང་དུས་མཐའ་མའི་མཐའ་སྡོམ་དེ་ལ་ད་ཅིག་ད་ལྟ་ངེད་ཀྱི་སློབ་སྦྱོང་བྱས་དེ་སྒང་ལ་ད་སླེབས་རེད་ད། སླེབས་ཡོང་དུས་ད་འདི་གི་བརྒྱུད་ནས་ངས་དངོས་ཞུ་བ་ཞིག་སོང་། དམིགས་ཡུལ་དེ་ང་རང་ཚོ་སྤྱི་ཚོགས་གཅིག་པུ་ལ་ངས་བསམ་བློ་བཏང་གི་མེད། ཨེ་ཤ་ཡ་ཁོ་རང་ནང་ལོགས་ལ་ང་ཚོ་སྤྱི་ཚོགས་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མང་པོ་ཅིག་ནང་ལོགས་ལ་དཀའ་ངལ་རིགས་མང་པོ་ཅིག་ད་ལྟ་གི་ང་རང་ཚོ་གོ་རྟོགས་ཞུ་མེད་བསྡད་པ། ཅིག་ཡང་ཡར་རྒྱས་བཏང་བ་ཡིན་ན་ཡར་རྒྱས་བཏང་སྟངས་ལ་ཐབས་ལམ་མང་པོ་ཅིག་དེ་ཚོ་གི་སྐོར་ལ་གོ་རྟོགས་མེད་བསྡད་འདུག་བྱེད་དུས་ད་ངེད་ཀྱི་དྲ་རྒྱ་གི་བརྒྱུད་ནས་རེད། ཅིག་བརྙན་ཐུང་དེ་འདྲ་བཟོས། གཏམ་བཤད་དེ་འདྲ་བྱས། གཙོ་བོ་དེ་ད་ཕུགས་ལ་ད་དེ་ག་སོགས་རེད། འདི་རང་གི་ད་འཆར་གཞི་རོ་ཅིག་གོ་རྟོགས་སྤེལ་ཡ་ད་ཅིག་སློབ་སྦྱོང་སྤྲད་ཡ་ཆོག་ར་སྤྱིའི་ཆ་ནས། དེ་འདྲའི་གི་འཆར་གཞི་རོ་ཅིག་ད་གང་ལྟར་སླེབས་སྟངས་སླེབས་ལུགས་ད་འདུག་སེ་ཅིག་རེད་ད་ཚང་མ། ལགས་སོ། ཐུགས་རྗེ་གནང་། བསྟན་འཛིན་དཔལ་འབར་ལགས་དེ་རིང་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།